ཟམ་གདོང་པར་རིས་ནང་ལོགས་མཇལ་ཁ་ཡག་པོ་ཞིག་སྤྲད་པ་དྲན་སོང་། གུ་རུ་རྡོ་རྗེ་གྲོ་ལོད། གུ་རུ་ཉི་མ་འོད་ཟེར། བློ་ལྡན་མཆོག་སྲེད། གུ་རུ་པདྨ་འབྱུང་གནས། གུ་རུ་པདྨ་སམ་བྷ་ཝ། གུ་རུ་པདྨ་རྒྱལ་པོ། གུ་རུ་ཤཱཀྱ་སེང་གེ། གུ་རུ་སེང་གེ་སྒྲ་སྒྲོགས། དཔེ་ཡག་པོ། Very good. Very good. अम्मा, आप लोग कहाँ से है? किन्नौर से। कुन्नू है क्या? ओ, अच्छा, བཀྲ་ཤིས་བདེ་ལེགས། ཇུ་ལེ། हाँ, हम दिल्ली से आया। हाँ, टिबेटन। ऐसे हमारा, ऐसे। ང་ཚོ་ཁུ་ནུ་གི་མི་རེད་ཟེར་ནས་ཀྱི། སྒོར་གཞས་འདྲ་སྙིང་རྗེ་འདུག་ཨོའི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཚོ་ཨོ་སི་ཊིན་ཡིན་པ། དེ་ཅོ་ཅོ་ཐུག་སོང་། བཀྲ་ཤིས་བདེ་ལེགས། ཅོ་ཅོ་ཡུ་ཊུབ་ཆེ་ནལ་མིང་ཅི་ལབ་རེད་ཟེར་ད། ཨེམ་ཆི་བསྟན་པ། ཨེམ་ཆི་བསྟན་པ་ར། ཨེམ་ཆི་བསྟན་པ། ཨེམ་ཆི་བསྟན་པ་ལ་ངས་དེ་ལ་བཞག་ར། སབ་སི་ཀ་རའིབ་གནང་རོགས་བྱེད་དུ་ར། ཅོ་ཅོ་གི་བརྙན་ཐུང་ག་རེ་སྐོར་ལ་ཏིས་འགྲེལ་བཤད་རྒྱག་རོགས་བྱེད་ད། ངས་དེ་སྨན་གྱི་སྐོར། སྨན་སྐོར་ར། སྨན་གྱི་སྐོར་དང་དེ་ནས་རྩིས་ཡོད་ཀ་འབྱུང་རྩིས་ཀྱི་སྐོར་དེ་འདྲའི་རྐྱང་རྐྱང་བཤད་དགོས་ཡོད་རེད། ལགས་སེ་ལགས་སེ། ཁྱོད་རང་ཚོ་དེ་འདྲའི་སྒང་ལ་ཤེས་འདོད་ཡོད་ན་ཨ་ནི་ཅོ་ཅོ་གི་བརྙན་ཐུང་གཟིགས་ན་འགྲིག་རེད་ར། ཅོ་ཅོ་ཁོ་རང་ཕ་ཡུལ་ག་ནས་རེད། ཨ་མདོ་རེད། ཨ་མདོ་ནས་རེད་ར། ལགས་སེ་ཅོ་ཅོ་བྱས་པ་དགའ་པོ་བྱུང་སོང་། ཡ་ཡ། ད་ལྟ་ཁོ་གཅོད་གཏོང་བ་རེད། ལགས་སེ། ད་རིང་ངའི་བརྙན་ཐུང་ནང་ཡོད། ཁྱེད་ཚོ་ཟམ་གདོང་པར་རིས་ཏོག་ཙམ་མཇལ་ཁ་ཁྲིད་དགོས་དྲན་སོང་། ཚང་མ་མུ་མཐུད་ནས་གཟིགས་རོགས་བྱེད་ར། ཨོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ངས་ད་རེས་ཁྱེད་ཚོ་ཟམ་གདོང་པར་རིས་ནང་ལོགས་མཇལ་ཁ་ཡག་པོ་ཞིག་ཁྲིད་དགོས་དྲན་སོང་ར། ཚང་མ་ལ་ཕེབས་ཤིག་ཟེར་བ། དེ་སྐོར་དང་པོ་ཉིད་ལ་མཇལ་ཁ་མ་སྟོན་གོ་ར། འདི་གང་དབུ་རྩེ་འདི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཟེར་ར། ཨ་ནི་ཆོས་སྐུ་སུ་རེད་ལབ་ན་སངས་རྒྱས་འོད་དཔག་མེད། ལོངས་སྐུ་ཐུགས་རྗེ་ཆེན་པོ་སུ་རེད། འཕགས་པ་སྤྱན་རས་གཟིགས་ར། སྤྲུལ་སྐུ་པདྨ་འབྱུང་གནས་ར། ག་དུས་ཁྱོད་རང་ཚོ་ཕེབས་ན་ར། ཕེབས་ཚར་རྗེས་ལ་ར། ནང་ལོགས་མཇལ་ཚར་རྗེས་ལ་ཨ་ནི་སྒོ་བརྒྱབ་བཞག་འདུག་ཨ་ནི་ཁྱེད་ཚོ་དང་པོ་འདི་སྟོན་དགོས་དྲན་སོང་ར། ད་འདི་ནང་ལོགས་ལ་འདི་ཡོད་རེད། གུ་རུ་རིན་པོ་ཆེ་གི་གུ་རུ་རིན་པོ་ཆེ་མཚན་བརྒྱད་ཡོད་རེད་ར། གུ་རུ་རིན་པོ་ཆེ་འདི་མེ་ནི་ཕེ་སི་ཊེ་ཤན་བརྒྱད་ཡོད་རེད་ར། རྣམ་པ་བརྒྱད་ཡོད་རེད། ཁྱེད་ཚོ་ཚང་མ་མཇལ་ཁ་སྟོན་དགོས་དྲན་སོང་། ཁ་སང་ང་ཚོ་འདི་དགོན་པ་མཇལ་དུས་བྱིན་རླབས་ཆེན་པོ་ཞེ་པོ་བྱུང་སོང་ཡ། དང་པོ་འདི་འདི་ཟེར་འདུག་ར། གུ་རུ་རྡོ་རྗེ་གྲོ་ལོད། གུ་རུ་རྡོ་རྗེ་གྲོ་ལོད་ཅེས་འདུག་ར། ཨ་ནི། འདི་བྱས་ར། གུ་རུ་ཉི་མ་འོད་ཟེར་བྱས་ར། ངས་ཚང་མར་ངས་པར་མཉམ་དུ་བཞག་ཡོད་ཞེས་བྱས་ཟུར་ལ་ར། ཁྱེད་རང་ཚོ་ཡག་པོ་མཇལ་ཐུབ་པ་བྱེད་དོ། ཨ་ནི། དེ། གསུམ་པ་ཁོ། གསུམ་པ་དེ། གུ་རུ་བློ་ལྡན་མཆོག་སྲེད། གུ་རུ་བློ་ལྡན་མཆོག་སྲེད་བྱས་ར། ང་ལ་གཏེར་སྟོན་ཀརྨ་གླིང་པ་བྱས་ར། བསམ་གཏན་བདེ་ཆེན་གླིང་པ། ད་གཏེར་སྟོན་པ་རེད་རེད། ཨ་ནི་བཞི་པ་ཁོ་དེ། གུ་རུ་པདྨ་འབྱུང་གནས། དོ། དེ་མཉམ་དུ་ད་ལྷ་མོ་ཞིག་དང་འོ་ནི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ཡིན་ལབ་པ་རེད་ད། འོ་ནི་ངས་ཁྱེད་ལ་པར་ཤོག་ར། འདི་ཚོ་བཞི་བྱས་ཟེར་ར། འདི་སློབ་དཔོན་གུ་རུ་རིན་པོ་ཆེ་རེད་ར། ཨ་ནི། ལྔ་པ་འདི་དེ་རེད་དེ། གུ་རུ་པདྨ་སམ་བྷ་ཝ། ད། ངས་མཉམ་དུ་ཟུར་ལ་པར་བཞག་ར། ཁྱེད་རང་ཚོ་མཇལ་གྱི་རེད། ཨ་ནི་དྲུག་པ། གུ་རུ་པདྨ་རྒྱལ་པོ། ད། དབུ་བྱས་ཏེ་ཁྱེད་རང་ཚོ་སྨོན་ལམ་བྱེད་རོགས། ཨ་ནི་བདུན་པ། གུ་རུ་ཤཱཀྱ་སེང་གེ། གུ་རུ་ཤཱཀྱ་སེང་གེ་དེ་ཚོ། དེ་ནས་ཐ་མ་དེ་གུ་རུ། གུ་རུ་སེང་གེ་སྒྲ་སྒྲོགས། ད། ཨ་ནི་ད་འདི་ད་ལྟ་འདི་ནང་ལ་ཚང་མ་ད་གུ་རུ་གི་འདི་manifestation་བརྒྱད་དེ་ངས་བཏོན་ཡོད་རེད་བ། གུ་རུ་གི་མཚན་བརྒྱད་དེ་བཏོན་ཡིན། ད་སྒང་ལ་ངེད་ཀྱི་འདི་ཁྱེད་རང་ཚོ་ལ་ཁར་ས། འཕགས་པ་སྤྱན་རས་གཟིགས་དང་སངས་རྒྱས་འོད་དཔག་མེད་ཀྱི་གནས་དེ་སྐོར་ཁྲིད་རོགས། ད་འདི་ནི་འདི་རེད་དེ། ཐོག་གཉིས་པར་ཕྱོགས་ལ་ཡང་འགྲོ་གི་ཡོད་རོ། ཨ་ནི་ཐོག་ས་གཉིས་པ་ལ་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་དེ་སྐུ་འདྲ་ཡོད་རེད་རོ། ཁྱེད་རང་ཚོ་མཇལ་དུ་ཡག་པོ་ཕྱིན་རོ། ད་དེ་ལ་ཡང་སེ་ཡང་སེ་སླེབས་ཀྱི་མི་འདུག་ཡང་སེ་ཡང་སེ་མ་སླེབས་དུས་རོ། ཨ་ནི་དེ་ཁར་སེ་བརྙན་ཐུང་མ་བཟོས་ན་ཡང་ཅིག་incomplete་ཚོར་གྱི་འདུག་ང་རང་མཇལ་རོ། ངེད་ཀྱི་རོ། ཚོགས་ཞུགས་པ། ཚོགས་ཞུགས་པ་སྙིང་རྗེ་མ་བྱས་ན་ཡང་ཏག་ཏག་མ་བསྡད་ཀྱི་འགྲོ་ཞིག་འོ་འདི་ཁྱོད་ཚོ་མཇལ་ཁ་ཁྲིད་ཀྱི་རོ། ད་ཐོག་ས་གཉིས་པའི་སྒང་ལ། སྐྱབས་སུ་མཆི། དེ་རིང་བྱེད་དུ་ར། འཕགས་པ་སྤྱན་རས་གཟིགས། སྐྱབས་སུ་མཆི། ལྷ་བྲག་ནས་ཆོས་སྐྱོང་། ད། སའི་སྙིང་པོ། སྒྲིབ་པ་རྣམ་སེལ། ད་དེ་འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས། འཇིག་རྟེན་མགོན་པོ། ཕྱག་ན་རྡོ་རྗེ། ཀུན་ཏུ་བཟང་པོ། ནམ་མཁའི་སྙིང་པོ། སློབ་དཔོན་དགའ་རབ་རྡོ་རྗེ། སློབ་དཔོན་འཇམ་དཔལ་བཤེས་གཉེན། རིན་ཆེན་སེང་གེ། དོ། ད་དེ། ད་ལྟ་ད་ང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་འདི། འདི་ཚན་འདི་གྲུབ་པ་བྱེད་རོགས། ད་སྒང་ལ་འདི་ཡོད་རེད་ཁར་སོང་། རྩེ་ལ་རོ། ཟམ་གདོང་དཔལ་རི་གི་དབུ་རྩེ་ལ་ག་རེ་རེད། སངས་རྒྱས་འོད་དཔག་མེད་ཀྱི་འདི་ཡོད་རེད། ད་ཞིང་ཁམས་རོ། སངས་རྒྱས་འོད་དཔག་མེད་ཀྱི་ཞིང་ཁམས་ཡོད་དུས་ཁྱེད་ཚོ་སྟོན་རོ། སྐས་འཛེག་འདི་འདྲའི་འཛེག་པ་རེད། ཁྱེད་རང་ཚོ་རྗེས་ལ་ཁ་ཐུག་བྱས་ལ་ན་ཡ། གྲ་མ་ཤ་རུ་བྱས་ལོ། དབུ་རྩེ་དེ་ལ། དབུ་རྩེ་ལ་ག་ཡོད་ལབ་ན། སངས་རྒྱས་འོད་དཔག་མེད་ཀྱི་ར་ཞིང་ཁམས། ཨ་ནི་བར་ལ་འཕགས་པ་སྤྱན་རས་གཟིགས་ཞིང་ཁམས། ཨ་ནི་བད་གཞུག་གུ་ལ་ཨ་ནི་གུ་རུ་རིན་པོ་ཆེ་གི་ཞིང་ཁམས་ར། སྐྱབས་སུ་མཆི། ད་དེ་རྗེས། སྐྱབས་སུ་མཆི། དེ། གསུང་དྲི་མ་ཞིམ་མ་ལ། སྐྱབས་སུ་མཆི། ཆོས་སྐུ་སྣང་བ་མཐའ་ཡས་འོད་དཔག་མེད་ལ། བསྟན་པའི་སྟོན་པ་ཤཱཀྱ་ཐུབ་པ། སྣང་བ་མཐའ་ཡས། རྡོ་རྗེ་མི་བསྐྱོད་པ། སྟོན་པ་ཁྱེའུ་སྣང་བ་དམ་པ། སྟོན་པ་འཇིགས་པ་སྐྱོབ། ཁྱེའུ་འོད་མི་འཁྲུགས་པ། གཞོན་ནུ་རོལ་པ་རྣམ་རྩེ་བ། ཆོས་སྐུ་སྤྲུལ་སྐུ་རྡོར་སེམས། ཆོས་སྐུ་ཀུན་བཟང་ཡབ་ཡུམ། ད་ལྟ་འོད་དཔག་མེད་ཀྱི་ཞིང་ཁམས། འོད་དཔག་མེད་ཀྱི་ཞིང་ཁམས་མཇལ་དུ་ར་ཁྱིམ་དུ། ཆོས་སྐུ་ལོངས་སྐུ་རྡོ་རྗེ་འཆང་། རྣམ་པར་སྣང་མཛད། སྟོན་པ་རྡོ་རྗེ་འཆང་། གཞོན་ནུ་དཔའ་བོ་སྟོབས་ལྡན། དྲང་སྲོང་གྲུབ་པའི་རྒྱལ་པོ། སྟོན་པ་གསེར་འོད་དམ་པ། རིན་ཆེན་འབྱུང་གནས། དོན་ཡོད་གྲུབ་པ། སྟོན་པ་བརྩེ་བའི་རོལ་བའི་བློ་གྲོས། འོད་སྲུང་རྒྱལ་པོ། སྟོན་པ་མངོན་རྫོགས་རྒྱལ་པོ། དོ། སྐྱབས་སུ་མཆི། ཡང་ནས་ཡང་དུ་མཇལ་ཁ་ཐོབ་པར་ཤོག་སྐྱབས་སུ་མཆི། ད་ངས་ཟངས་མདོག་དཔལ་རི་གི་ད་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གི་གནས་དེ་ཁྱེད་ཚོ་ལ་ ད་ཞིང་ཁམས་ཆ་ཚང་མཇལ་ཁ་ཁྲིད་རོ། ཚང་མ་ལ་སྨོན་ལམ་ཡག་པོ་བྱེད། འོ་ད་ངེད་ཀྱི་གནས་མཇལ་ཁ་ཁྲིད་ར། ཁྱོད་ཚང་མ་གནས་ཡག་པོ་མཇལ་རེ་དྲན་གྱི་འདུག་ཟམ་གདོང་དཔའ་རིས་ཀྱི་ཏེས་ཅིག་ཡུལ་སྐོར་གཡས་གཡོན་དུ་ཡུལ་ལྗོངས་རེ་ཞིག་ངས་ཁྱོད་ཚོ་ཏེས་སྟོན་ཡོད་ར། ཡང་འདི་ནས་བརྙན་ཐུང་དག་ཙམ་ཡིན། ནས་ཚང་མ་ལ་གསོལ་རེ་ངས་དག་ཐུགས་རྗེ་ཆེ། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད་ར། ད་ད་ལྟ་དེ་ངས་མཚོ་པད་མ་སྐོར་ལ་ཆ་ཚང་གནས་ག་ཅིག་རང་རེད་ར། ཨ་ནི་ཡ་ཚང་མ་ལ་ག་དུས་ནས་ཚེ་རིང་། Goodbye.